རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་28རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་རེད་ཤག་ད་ལྟ་ཆུ་ཚོད་ཁ་ཤས་ཤིག་སྔོན་ལ་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱ་ཤི་ཏྲ་གི་མངའ་སྡེའི་བློན་ཆེན་ཨ་ཇིད་པ་ཝར་ཞེས་པ་འདི་དང་ཁོ་རང་མཉམ་དུ་མི་བཞི་འདུག་གནམ་གྲུ་ནང་ལ་སྒེར་གྱི་གནམ་གྲུ་འདུག་འོང་འདི་ནི་དོན་རྐྱེན་ཅིག་བྱུང་རྗེས་མེ་སྲེག་ཐེབས་རྗེས་ནི་འདི་ན་ཡོད་པའི་མི་ཚང་མ་ལོ་ནི་རང་ས་ལ་གྲོངས་བཞག་ཟེར་བ། ད་ལྟ་རྒྱ་གར་གྱི་མ་ཧཱ་རཱ་ཤི་ཏྲ་ཞེས་པ་འདི་མཚོན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཕྱུག་ཤོས་ཀྱི་མངའ་སྡེ་ཅིག་རེད་ཟེར་བ། ཨིན་སྐད་ནང་ཞུས་ན་Wealthiest State of India ཟེར་བ། མངའ་སྡེའི་བློན་ཆེན་ཨ་ཇིད་པ་ཝར་ཞེས་པ་དང་ཁོ་རང་མཉམ་དུ་མི་བཞི་ཡོད་རེད་ཟེར། གནམ་གྲུ་ནང་ལ་སྒེར་གྱི་གནམ་གྲུ་ཅིག་གནམ་གྲུ་ཡར་འཕུར་བྱས་མར་བབས་ཀྱི་འདུག་ག་བབས་དུས་ཙམ་པས་མེ་ཤོར་བྱས་རེད་བ། ནང་ལོགས་ལ་ཨ་ནི་ནང་ལོགས་གནམ་གྲུ་བཏང་མཁན་དང་གནམ་གྲུ་ནང་ལོགས་བསྡད་མཁན་གྱི་མི་ཚང་མ་ལོ་མཉམ་དུ་མེ་སྲེག་ཐེབས་བྱས་གྲོངས་ཤག་དེ་ཡིན་ན་ད་ལྟ་རྒྱ་གར་གྱི་གནམ་གྲུ་གི་ལས་ཁུངས་འདུག་ག Aviation Regulators ཟེར་འདུག་ག་ཁོང་ཚོས་ནི་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་གནམ་གྲུ་དེ་ནང་ཁོ་རང་མཉམ་དུ་ལས་ཀ་བྱེད་མཁན་ཟེར་བ་སི་ཊཕ་གཉིས་ཡོད་རེད་ཟེར། དེ་ནས་གནམ་གྲུ་ནང་ལས་ཀ་བྱེད་མཁན་གྱི་ཞབས་ཞུ་བ་ཟེར་མ་རེད། གནམ་གྲུ་བཏང་མཁན་དང་ལས་ཀ་བྱེད་མཁན་ཡོད་རེད་པ། དེ་འདྲས་གཉིས་ཡོད་རེད་ཟེར། ཁུ་རུ་མེམ་བར་ཟེར་བ། ཨ་ནི་ཁོ་རང་བྱས་ཁྱོན་བསྡོམས་མི་ལྔ་འདུག་གནམ་གྲུ་འདི་ནང་ལ། དེའི་ནང་ལོགས་ལ་མི་སུ་གང་ཅིག་གསོན་ཐུབ་མི་འདུག་ཚང་མ་གྲོངས་ཤག་ཟེར་བ། གནམ་གྲུ་དེ་སྦྱིན་བདག་འདི་ད་ལྟ་ནིའུ་ལྡི་ལི་ལ་ཡོད་རེད་ཟེར། དེ་ལ་ག་རེ་ཟེར་འདུག་ལབ་ན་VSR Group ཟེར་བ། ད་ལྟའི་ཆ་ནས་གནམ་གྲུའི་སྦྱིན་བདག་VSR Group ཟེར་ཅིག་ཡོད་རེད་པ། འོང་དེའི་སྦྱིན་བདག་གིས་ཨ་ནི་དེ་རིང་གི་དོན་རྐྱེན་བྱུང་བ་དང་འབྲེལ་བའི་གལ་འགྲེལ་བཤད་བརྒྱབ་མི་འདུག་ང་རང་ཚོའི་རྒྱལ་སྤྱིའི་གི་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་ཡིན་ན་གནམ་གྲུ་འདི་མར་ཟག་བྱས་རང་ས་ཁོ་རང་མེ་ཚ་པོ་ཚ་པོ་བྱས་དུ་བ་ཐོན་བྱས་གནམ་གྲུ་ཁོ་རང་ལག་པས་ལེན་མེད་སྐྱོ་ཁོ་རང་ཆགས་བསྡད་ཤག་ད་ལྟ་རྒྱ་གར་གྱི་སྐད་གྲགས་ཆེ་བའི་ANI News Agency ཟེར་ཞིག་འདུག་ག་གསར་ཁང་ཅིག་འོང་དེའི་གསར་འགོད་པས་ག་རེ་བཤད་འདུག་ལབ་ཡིན་ན་གནམ་གྲུ་འདི་མར་བབས་སླེབས་དུས་ཙམ་པས་དང་པོ་དུ་བ་འདི་ཐོན་སླེབས་འདུག་ཟེར་བ། དུ་བ་ནག་པོ་འདི་འདུག་བྱས་མར་སླེབས་དུས་ཙམ་པས་ཡིན་ན་ཨ་ནི་འབར་སོང་ཟེར། འབར་གས་བྱུང་བྱས་ཐེངས་མ་བཞི་ནས་ལྔ་བར་དུ་འབར་གས་བྱུང་སོང་ཟེར་བ། ཨེག་སི་པི་ལོ་ཤན་ཟེར་འདུག་ཨིན་སྐད་ནང་བཤད་པ་ཡིན་ན། འོང་དེ་འདྲས་ཨ་ནི་གསར་ཁང་ནང་མཉམ་སྤྱོད་གནང་ཤག་གནམ་གྲུ་འདི་འབར་གས་བྱུང་སའི་གི་ས་ཆ་དེ་ག་པར་རེད་འདུག་ཞུས་པ་ཡིན་ན། མ་ཧཱ་རཱ་ཤི་ཏྲ་ནང་ལོགས་ཡོད་པའི་རྫོང་པུ་ནེ་ཡོད་པ། པུ་ནེ་གི་ཨ་ནི་འཁྲིས་ལ་ཡོད་པའི་གྲོང་ཁྱེར་ཞིག་འདུག་ར། བཱ་ར་མ་ཏི་ཞེས་པའི་ས་ཆ་ཞིག་འདུག་འོང་འདི་ལ་ཨ་ནི་གནམ་གྲུ་འདི་འབར་གས་བྱུང་ཤག་ད་ལྟ་མ་ཧཱ་རཱ་ཤི་ཏྲ་ནང་ལོགས་ལ་ཡོད་པའི་རྫོང་པུ་ནེ་ཡོད་པ། པུ་ནེ་གི་ཨ་ནི་བཱ་ར་མ་ཏི་ཞེས་པའི་ས་ཆ་འདི་གནད་འགག་ཆེན་པོ་ག་འདྲ་ཅིག་ཆགས་བསྡད་འདུག་ལབ་ཡིན་ན། ད་ལྟ་ཨ་ཇིད་པ་ཝར་ཞེས་པ་འདི་ཁོ་རང་འོས་བསྡུ་ག་ཡར་ལངས་དུས་ཙམ་པས་འོས་མང་ཤོས་ཐོབ་སའི་གི་ས་ཆ་ཅིག་ཆགས་བསྡད་ཤག་དམིགས་བསལ་གྱི་ད་ལྟ་བཱ་ར་མ་ཏི་ཞེས་པའི་ས་ཆ་འདིའི་ནང་ལོགས་ལ་མི་མང་དེ་ཚོས་ནི་ཨ་ཇིད་པ་ཝར་ཞེས་པ་ཁོ་རང་ལ་འོས་བླུགས་བྱས་རེད་པ། འོས་བླུགས་བྱས་རྒྱབ་སྐྱོར་ཧང་སང་ཡ་བྱེད་ཀྱི་ཡོད་རེད་ཟེར་རེད་པ། The Ajit, the Pawar family ཡང་ཟེར་གྱི་འདུག་རེད་པ། ཨ་ཇིད་པ་ཝར་གྱི་ནང་མི་ཡང་ཡིན་བྱས་བྱས་ད་ལྟ་བཱ་ར་མ་ཏི་ཞེས་པའི་ས་ཆ་འདི་ནི་རྒྱབ་སྐྱོར་ཆེ་ཤོས་ཅིག་བྱེད་ཀྱི་ཡོད་རེད། འོང་འདི་ག་རེ་བཤད་འདུག་ལབ་ཡིན་ན་political stronghold of Ajit Pawar ཟེར་འདི་ལ་ས་ཆ་འདི་རེད་པ། ཧང་སང་ཡ་རྒྱབ་སྐྱོར་བྱེད་སའི་གི་ས་ཆ་ཅིག་རེད་ཤག་འོང་འདི་ལ་ཁོ་རང་ནི་ཚེ་སྲོག་འདི་མེད་པ་ཆགས་ཤག་ས་ཆ་འདི་ལ། ཨ་ཇིད་པ་ཝར་དེ་རིང་གི་གསར་འགྱུར་འདི་བརྒྱུད་ནས་ང་རང་ཚོ་ཨམ་ཅོག་ནང་གོ་བ་ཁ་ཤས་ཐེངས་དང་པོ་ཡིན་གྱི་རེད། ཁ་ཤས་ད་རྒྱུས་མངའ་ཆེན་པོ་ཡོད་ཀྱི་རེད་པ། ད་ཁོ་རང་ག་འདྲ་རེད་འདུག་ལབ་ཡིན་ན་རྒྱ་གར་གྱི་ཆབ་སྲིད་པ་རྙིང་པ་ཅིག་རེད་ཤག་རེད་པ། Senior Indian politician ཟེར་འདུག་པ། ད་ཆབ་སྲིད་པ་སྔོན་མ་ནས་ཡིན་བསྡད་རྒྱུ་ཅིག་ཁོ་རང་ཆ་མཚོན་པ་ཡིན་ན། མིང་ཚང་མ་ལོ་ཨ་ཇིད་ཨ་ནན་ཐ་རའོ་པ་ཝར་ཟེར་གྱི་རེད་པ། ཨ་ནི་སྤྱི་ལོ་1959ལོའི་སྤྱི་ཟླ་བདུན་པའི་ཚེས་པ་22ལ་ཨ་ནི་སྐྱེས་སྐྱོ་ཅིག་རེད་ཤག་ཟེར་བ། ཨ་ནི་དེ་རིང་གི་2026སྤྱི་ཟླ་དང་པོ་ཚེས་པ་28དེ་ཁོ་རང་གནམ་གྲུ་ནང་ཨ་ནི་དོན་རྐྱེན་བྱུང་བྱས་གྲོངས་པ་རེད་ཟེར་བ། ཁོ་རང་ཆ་མཚོན་པ་ཡིན་ན་ཨ་ནི་མ་ཧཱ་རཱ་ཤི་ཏྲ་ཞེས་པའི་མངའ་སྡེ་འདིའི་ནང་ལོགས་ཀྱི་ཆབ་སྲིད་པའི་ཨ་ནི་རྙིང་ཤོས་ཅིག་ཆགས་བསྡད་ཤག་ཟེར་བ། ཁོ་རང་ཡིན་ནའི་ལས་ད་ལྟའི་ཆ་ནས་ཅིཕ་མི་ནི་སི་ཊར་རེད་འདུག་མངའ་སྡེའི་བློན་ཆེན་རང་རེད་ཤག་མ་ཧཱ་རཱ་ཤི་ཏྲ་དེ་མཚོན་པ་ཡིན་ན་རྒྱ་གར་ནང་ལོགས་ལ་མངའ་སྡེ་ཕྱུག་ཤོས་ཅིག་རེད་ཟེར། ད་དེ་རིང་རྒྱ་གར་གྱི་མངའ་སྡེ་ཕྱུག་ཤོས་ཅིག་གི་ བློན་ཆེན་གནམ་གྲུ་ནང་ལ་འབར་གས་བྱུང་བྱས་གྲོངས་པ་རེད་པ། སྲིད་བློན་མོ་དི་གིས་ཁོ་རང་གི་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཨ་ནི་ཤྲི་ཨ་ཇིད་པ་ཝར་ཇི་ཁོང་ཡིན་ན་རྒྱ་གར་ནང་ལོགས་ལ་དཔོན་པོ་ཡག་པོ་ཅིག་རེད་ཟེར་བ། དཀའ་ལས་ཧང་སང་རྒྱབ་མཁན་ཅིག་བྱས། རྒྱ་གར་འདི་ལ་ད་ཚགས་ཚུད་པོ་ཡོང་ཡ་ད་ཆབ་སྲིད་སྒང་ལ་དཀའ་ལས་ཧང་སང་མང་པོ་བསྐྱོན་ཡོད་རེད་ཟེར་བ། ཁོ་རང་ཆ་མཚོན་པ་ཡིན་ན་མ་ཧཱ་རཱ་ཤི་ཏྲ་ལ་ཨ་ནི་ཆབ་སྲིད་པ་ཅིག་བྱས། ཨ་ནི་ཁོ་རང་གིས་དཀའ་ལས་མང་པོ་བརྒྱབ་བྱས་མི་མང་ཆེད་དུ་ལས་ཀ་མང་པོ་ཞེ་དྲག་བྱས་ཡོད་རེད། འདི་ནང་བཞིན་ཁོ་རང་ཡིན་ནའི་ལས་ཨ་ནི་མི་སྐྱོ་པོ་ལ་ཨ་ནི་ལྟ་རྟོག་བྱེད་ཐུབ་མཁན་གྱི་དཔོན་པོ་ཡག་པོ་ཅིག་རེད། ད་དེ་རིང་ཁོ་རང་འདུག་སེ་གྲོངས་པ་རེད་ཟེར་དུས་ཙམ་པ་ཧང་སང་གི་ཤོག་ཟེར་བ། གནས་ཚུལ་ཧོབ་ཏེ་ག་ད་ཨོ་ད་དེ་ཅིག་གྲོངས་ཤག་ལབ་དུས་ཙམ་པ་ང་ཚོ་ཨ་ལབ་ནས་ཧང་སང་ཅིག་བྱུང་སོང་ཟེར་བ། འོང་དེ་ཨ་ནི་ཁོ་རང་ངོས་ནས་གདུང་སེམས་མཉམ་སྐྱེད་ཡོད། ཁོ་རང་དང་ཨ་ནི་ཁོ་རང་གི་ནང་མི་དེ་ཚོ་ལ་ཨ་ནི་ཨོམ་ཤཱན་ཏི་ལབ་བྲིས་གནང་ཤག་ར། མོ་དི་ཁོ་རང་དང་ད་ལྟ་མངའ་སྡེའི་བློན་ཆེན་སྔོན་མ་བྱས་ཀྱོག་གི་སྐུ་པར་ཡོད་ར། འོང་དེ་ཡང་མཉམ་སྤྱོད་གནང་ཤག་རྒྱ་གར་མ་ཧཱ་རཱ་ཤི་ཏྲ་མངའ་སྡེའི་བློན་ཆེན་ཁོང་ཨ་ནི་དེ་རིང་གྲོངས་འདུག་ག་ཁོང་དང་འབྲེལ་བའི་གསར་འགྱུར་དབུ་འབྱེད་ཞུ་ཐུབ་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཉིས་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཨ་རི་གི་ནང་སྲིད་བློན་ཆེན་ཁྲིས་ཊི་ནོམ་ལབ་ཞིག་འདུག་ག་མོ་རང་ཨ་ནི་རྩ་དགོངས་ཞུ་གི་ཡོད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་དང་ཨ་རིའི་ནང་ལོགས་ལ་ཚ་ཚ་འུར་འུར་ཅིག་འགྲོ་བསྡད་ཤག་མི་མང་པོ་ཅིག་གིས་མོ་རང་རྩ་དགོངས་ཞུ་གི་ཡོད། མོ་རང་གི་ལས་ཀ་འདི་ག་ལ་ཨ་ནི་ལས་གནས་འདི་ག་ལ་ཡག་པོ་བྱས་ལས་ཀ་བྱེད་ཐུབ་མི་འདུག་བྱས་བྱས་ཨ་ནི་གནས་ཚུལ་ཚ་པོ་ཚ་པོ་ཞིག་འདུག་འདི་གསན་རོགས་གནང་། ཨ་རི་གི་ནང་སྲིད་དྲུང་ཆེ་ཟེར་བ་ཨིན་སྐད་ནང་ཞུས་ན་Homeland Security Secretary། མོ་རང་གི་མིང་ལ་ག་རེ་འདུག་ལབ་ན་ཁྲིས་ཊི་ནོམ་ཟེར་གྱི་རེད་པ། མོ་རང་ཡིན་ན་ཨ་རིའི་ནང་ལོགས་ལ་རྩ་དགོངས་ཞུ་དགོས་རེད་བྱས་བྱས་སྐད་གྲགས་ཆེན་པོ་ཆགས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྟ་མི་ནི་སོ་ཊ་ནང་ལོགས་ལ་ཡོད་པའི་གྲོང་ཁྱེར་མི་ནི་ཨེ་པོ་ལིས་ཞེས་པ་དེའི་ནང་ལོགས་ལ་ཨའིས་ཞེས་པ་དམག་མི་དེ་ཚོས་ཕྱི་ལོགས་ནས་སླེབས་བསྡད་མཁན་གྱི་གནས་སྤོས་ཀྱི་མི་སྣ་ཁྲིམས་འགལ་བྱས་བསྡད་བསྡད་མཁན་དེ་ཚོ་ནང་འཁོར་ནས་འཇུས་བྱས་འཐེན་བྱས་རྦད་དེ་འདྲ་མི་འདྲ་ཅིག་བྱས་བསྡད་འདུག་ག་ད་སྲིད་འཛིན་ཁྲོམ་གྱི་གཞུང་བ་ལ་འོ་འདི་དུས་བྱེད་དུས་ཙམ་པས་ཁ་སང་ཉི་མ་སྤུ་གུ་གསུམ་གྱི་ཨ་མ་ལོ་37བྱས་ཀྱོག་དེ་བསད་པ་རེད་བ། དེ་བསད་ཚར་བའི་རྗེས་སུ་ཡིན་ན་ཡང་བསྐྱར་ཨེ་ལེགས་པྲི་ཏི་ལབ་ཞིག་སྨན་ཞབས་པ་ཅིག་རེད་འདུག་ག་ཡང་ICU ནང་ལོགས་ལས་ཀ་བྱེད་ནས་ཁོ་རང་ཡང་མེ་མདའ་བརྒྱབ་བྱས་ཨའིས་དེ་ཚོས་བསད་འདུག་ག་བསད་བྱས་ཡིན་ན་ད་ད་ལྟའི་ཆ་ནས་མི་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་རྩ་དགོངས་ཞུས་ན་ཡག་པོ་འདུག་ཟེར་བ། མོ་རང་གི་ལས་གནས་འདི་ག་ལ་ཨ་ནི་ལས་ཀ་ཅིག་ཏག་ཏག་ཅིག་བྱེད་ཐུབ་མི་འདུག་བྱས་བྱས་ཨ་རིའི་ནང་ལོགས་ལ་དམངས་གཙོའི་གི་རྒྱལ་ཁབ་ཅིག་ནང་ལོགས་ལ་ཨ་ནི་མི་སེར་གྱི་ཚེ་སྲོག་དེ་བསད་འབྱོར་བ་གང་བྱུང་མང་བྱུང་མོ་འདི་འགྲིག་མི་འདུག་བྱས་བྱས་སྐྱོན་བརྗོད་མང་པོ་གནང་བཞུགས་ཤག་དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་དམངས་གཙོ་ཚོགས་པའི་ཤོག་ཁག་དང་ཨ་ནི་སྤྱི་མཐུན་ཚོགས་པའི་ཤོག་ཁག་ཡོད་རེད་པ། ཁོ་ཚོའི་གི་ཨ་ནི་དམངས་གཙོ་ཚོགས་པའི་House of Democratic Leaders ཟེར་བ་ཁོ་ཚོས་ཡིན་ན་ཨ་ནི་ཁྲིས་ཊི་ནོམ་ཞེས་པ་དེ་མོ་རང་ཨ་ནི་ད་ལྟ་རང་རྩ་དགོངས་ཞུ་དགོས་ཡོད་བྱས་བྱས་ཨ་ནི་བསམ་ཚུལ་བཏོན་བསྡད་ཤག་དམིགས་བསལ་གྱི་དམངས་གཙོ་ཚོགས་པའི་གི་ཨ་ནི་སྐུ་ཚབ་ཡོད་རེད་པ། མིང་ལ་ཨེ་མི་བེ་ར་ལབ་དང་ཇེན་སུན་ཁྲོ་ལབ། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་ལམ་སང་ཁོ་རང་ཨ་ནི་ལས་ཀ་ནས་མར་དགོངས་པ་ཞུ་གི་ཡོད། ཨིན་སྐད་ནང་ཞུས་ན་རི་ཛའི་ནེ་ཤན་ཟེར་གྱི་འདུག་ག་དགོངས་པ་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ཡིན་ན། མོ་རང་གི་ལས་གནས་དེ་ག་ལ་ཕྱི་གསལ་ནང་གསལ་ཅིག་དང་ཨ་ནི་འགན་འཁུར་ཅིག་བྱེད་ཐུབ་ཀྱི་མི་འདུག་འོན་ཏེ་ཨ་ནི་གལ་སྲིད་སོ་སོས་ཨ་རི་གི་མི་སེར་ལ་ཨ་ནི་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་དང་མི་ཁྲིམས་འགལ་བྱས་མེ་མདའ་བརྒྱབ་གང་བྱུང་མང་བྱུང་བསད་པ་ཡིན་ན་ཨ་ནི་ཁྱེད་རང་དགོངས་པ་ཞུས་བྱས་བྱས་ཨ་ནི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་སྤྱི་མཐུན་ཚོགས་པའི་གི་མི་འདི་འདུག་ར། ལི་ས་མོར་ཁོ་ཝིས་ལབ་དང་ཐོམ་ག་རེ་ཊོམ་ཅི་ལི་ལབ་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་གི་ལས་གནས་ནས་དགོངས་པ་ཞུས་ན་ཡག་པོ་འདུག་ལས་ཀ་བྱེད་ཐུབ་མི་འདུག་བྱས་བྱས་ལབ་བསྡད་ཤག་དམངས་གཙོ་ཚོགས་པ་གཅིག་པུ་མ་རེད་ཤག་ར་བ། ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན། ཨ་རིའི་གཞུང་གི་དམག་མི་དེ་ཚོས་ཨ་རིའི་གི་མི་སེར་གྱི་ཨ་ནི་ཁྲལ་སྤྲད་པའི་དངུལ་འབྱོར་བ་འོན་ཏེ་ཁོ་ཚོར་ད་གླ་ཆ་རྒྱག་དགོས་རེད་བ། འོན་ཏེ་བེད་སྤྱད་བྱས་རེད་བ། མི་སེར་དེ་ཚོའི་ནང་ལ་སླེབས་བྱས་ད་ཨ་ནི་ཞེད་སྣང་སྐུལ་ཡས་དང་བསད་དང་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ག་མེ་མདའ་བརྒྱབ། འོན་ཏེ་ཡིན་ན་མཐའ་གཅིག་ཏུ་དགག་པ་ཡོད་བྱས་བྱས་རྙོག་དྲ་ཆེན་པོ་ཞེ་པོ་བྱུང་བསྡད་ཤག་ད་ལྟ་ཨ་རིའི་གི་ཁྲིས་ཊི་ནོམ་ལབ་ཞིག་འདུག་ག་མོ་རང་ཆ་མཚོན་པ་ཡིན་ན། སྤྱི་ལོ་1971གི་སྤྱི་ཟླ་11པའི་ཚེས་པ་30ལ་སྐྱེས་ཀྱོག་རེད་ཤག་རེད་བ། ཨ་རིའི་གི་ལྷོ་ཕྱོགས་ལ་ཡོད་པའི་དོ་ཀ་ཊ་ལབ་ཞིག་འདུག་ས་ཆ་དེ་ལ། དེ་མོ་རང་གི་ཤོག་ཁག་དེ་ཡིན་ན་རི་པབ་ལི་ཀན་ཟེར་གྱི་འདུག་ག་སྤྱི་མཐུན་ཚོགས་པ་ཁྲོམ་དང་གཅིག་པ་རེད་ཤག་རེད་བ། དེ་ནས་མོ་རང་ད་ལྟའི་ཆ་ནས་ཡིན་ན་ཨ་རིའི་གི་ནི་ནང་སྲིད་དྲུང་ཆེ་གི་ལས་ཀ་དེ་བྱས་བྱས་2025ནས་བྱས་ད་ལྟ་བར་དུ་བྱས་བསྡད་ཤག་རེད་བ། ཁྲིས་ཊི་ནོམ་ལབ་ཞིག་འདུག་ག་འོན་ཏེ་ཡིན་ན་ཨ་རིའི་གི་ནང་སྲིད་ལས་ཁུངས་ཡོད་རེད་བ། འོན་ཏེ་གི་དཔོན་པོ་མཐོ་ཤོས་ཅིག་རེད་ཤག་ཅེས་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་གཏམ་བཟང་ཅིག་རེད་ཤག་ལ་ནི་མི་སེམས་འགུལ་བའི་གནས་ཚུལ་ཅིག་རེད་ཤག་ད་རྒྱལ་སྤྱིའི་གི་གསར་ཁང་ནང་ཡིན་ན་རྟག་པར་རེ་ཞིག་ཨ་རི་ཡིན་ནའི་འདྲ། ཕྱི་ལོགས་ནས་སླེབས་བསྡད་མཁན་གྱི་མི་དེ་ཚོ་ཕུད་ཀྱི་ཡིན་མེ་མདའ་བརྒྱབ་ཡས་བཟོ་ད། ཨ་ནི་གནམ་གཤིས་གྲང་མོ་གྲང་མོ་ནང་ལ་མར་བཏོན་བྱས་ཁྲིད་འགྲོ་ཡས་དང་ཉེས་རྡུང་བཏང་ཡས་དང་འདྲ་མི་འདྲ་བྱེད་རྒྱུ་ཅིག་མཐོང་ཡས་འདུག་ཡིན་ནའི་ལས་དེ་རིང་སི་པེན་གྱིས་ག་རེ་བཤད་འདུག་ལབ་ཡིན་ན། མི་ཁྲི་50་ཞིག་རེད་པ། སྐྱབས་བཅོལ་བ་དེ་འདྲའི་ས་ཆ་གཞན་པ་ནས་སླེབས་བསྡད་མཁན་ཁོང་ཚོ་ནི་ཁས་ལེན་བྱེད་ཀྱི་ཡིན། སི་པེན་ནང་ལ་བསྡད་བཅུག་གི་ཡིན། ཡིག་ཆ་སྤྲད་ཀྱི་ཡིན། གཞུང་གིས་རོགས་སྐྱོར་བྱེད་ཀྱི་ཡིན་བྱས་བྱས་གཏམ་བཟང་ཞིག་འདུག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། སི་པེན་ལ་ཆ་མཚོན་པ་ཡིན་ན་ད་རྟག་པར་རེ་ཞིག་ཕྱི་ལོགས་ས་ཆ་གང་བྱུང་མང་བྱུང་ནས་སླེབས་བསྡད་མཁན་སྐྱབས་བཅོལ་བ་མི་ཡིག་ཆ་མེད་རྒྱུ་undocumented ཟེར་བ་immigration འོ་དེ་འདྲས་མང་པོ་ཞེ་དྲག་ཡོད་རེད་ས། དེ་རིང་གི་རྒྱལ་སྤྱིའི་གི་གསར་ཁང་ནང་ལ་སི་པེན་གཞུང་གིས་ཨ་ནི་གསལ་བསྒྲགས་ག་རེ་གནང་འདུག་ལབ་ཡིན་ན། སི་པེན་གྱི་left wing coalition government ལབ་ཞིག་འདུག་ར། གཞུང་ཞིག་ཁོང་ཚོས་ཡིན་ན་མི་ཁྲི་50་ཙམ་ཅིག་ལ་ཨ་ནི་སི་པེན་ནང་ལོགས་བསྡད་ཆོག་པའི་ཡིག་ཆ་གནང་གི་ཡིན་ཟེར་བ། ཡིག་ཆ་གནང་གཅིག་པོ་མ་རེད་ཤག་ཁོང་ཚོ་ལ་བསྡད་ས་ཁ་ལག་ཨ་ནི་ཐོབ་ཐང་ཚང་མ་ལོ་གནང་ཡིན་བྱས་བྱས་ཨ་ནི་གསལ་བསྒྲགས་གནང་ཤག་ཡིན་ནའི་ལས་ཟེར་བ། མི་ཁྲི་50་དེ་ཚོ་ལ་ཨ་ནི་ཐོབ་ཐང་བཟོ་རེ་ཆ་རྐྱེན་ཞིག་འདུག་ཆ་རྐྱེན་དེ་ག་རེ་འདུག་ལབ་ཡིན་ན། མའི་གྷི་རེན་ཟེར་བ་གནས་སྤོས་ཀྱི་མི་སྣ་ཨ་ནི་སི་པེན་ནང་ལོགས་ལ་2025་སྤྱི་ཟླ་12པའི་ཚེས་པ་31སྔོན་ལ་སླེབས་ཚར་ཀྱོག་གི་མི་དེ་ཚོ་ལ་སི་པེན་ནང་ལོགས་ལ་ཟླ་བ་5བསྡད་ཀྱོག་མ་མཐའ་ས་ལས་at least ཟེར་དུས་མ་མཐའ་ས་ལས་ཟླ་བ་5བསྡད་ཀྱོག་གི་མི་དེ་ཚོ་ལ་ཐོབ་ཐང་འདུག་ཟེར་བ། གནས་སྤོས་ཀྱི་མི་སྣ་དེ་ཚོའི་གི་རྒྱབ་ལྗོངས་བརྟག་དཔྱད་ཅིག་བྱེད་དུས་ཙམ་པས་no criminal record ཟེར་བ། ཁྲིམས་འགལ་གྱི་ལས་ཀ་བྱེད་ཀྱོག་གི་ཨ་ནི་མ་བྱེད་ཀྱོག་འདྲ་ཡོད་པ་ཁོང་ཚོ་འོང་དེ་འདྲས་ལ་སྤྲད་ཀྱི་རེད་ཟེར་བ། འོང་དེ་ཡིན་ན་ཁོང་ཚོ་ལ་international protection law ལབ་ཞིག་འདུག་ག་རྒྱལ་སྤྱིའི་གི་ཨ་ནི་གནས་སྤོས་ཀྱི་མི་སྣ་ལ་སྲུང་སྐྱོབ་བྱེད་ཀྱི་ཁྲིམས་ཞིག་འདུག་ག་འོང་དེ་རྩ་ཁྲིམས་དེ་གཞི་བཟུང་བྱས་ཨ་ནི་མི་ཁྲི་50་དེ་ལ་ཁོ་རང་ཚོས་རོགས་སྐྱོར་བྱེད་ཀྱི་ཡིན་ལབ་བསྡད་ཤག་དེའི་ནང་ལོགས་ལ་ད་དུང་སྤུ་གུ་ཆུང་ཆུང་དེ་ཚོ་ཚུད་ཀྱི་ཡོད་རེད་ས། སི་པེན་ནང་ལོགས་འདི་ནང་བཞིན་སྤུ་གུ་ཆུང་ཆུང་པཱ་ལགས་ཨ་མ་ལགས་ཡོད་རེད་པ། ཁོ་རང་ཚོ་ཡིན་ནའི་ལས་ཨ་ནི་སྤུ་གུ་མཉམ་དུ་ཁོང་ཚོ་ལ་སྐྱབས་བཅོལ་གྱི་ཤོག་གུ་དེ་སྤྲད་རེད་ཤག་ད་ཁྱེད་རང་2025་སྤྱི་ཟླ་12པའི་ཚེས་31སྔོན་སླེབས་བྱས་སི་པེན་ནང་ལོགས་ལ་ཟླ་བ་5བསྡད་བྱས་ཨ་ནི་ཁྲིམས་འགལ་གྱི་ལས་ཀ་བྱས་མེད་ཀྱོག་ཅིག་ཡིན་ན་ད་ཨ་ནི་སི་པེན་ནང་ལོགས་ལ་ཁོ་རང་ཚོའི་གི་ཐོབ་ཐང་ག་རེ་སྤྲད་ཀྱི་འདུག་ལབ་ཡིན་ན། དེ་གི་ཨ་ནི་ཐོབ་ཐང་སྤྲད་ཀྱི་འདུག་ཟེར་བ། Live legally in Spain ཟེར་གྱི་འདུག་ག་ཁྲིམས་འགལ་གྱི་ལས་ཀ་བཅས་མ་བྱས་བྱས་ཨ་ནི་དེ་བྱས་རེད་པ། དེ་ནས་སི་པེན་ནང་ལོགས་ལ་ཨ་ནི་ལས་ཀ་བྱེད་ཀྱི་ཐོབ་ཐང་གནང་གི་འདུག་ཟེར་བ། དེ་ནས་ཁོང་ཚོས་ཀྱི་ཨ་ནི་ཤོག་གུ་སྤྲད་དེ་ཡིན་ན་2026་གི་སྤྱི་ཟླ་6པའི་ནང་ལ་ཨ་ནི་གཏན་འཁེལ་བྱས། ད་ཡིག་ཆ་བཟོ་ཡ་དུས་ཚོད་འགོར་བ། ཨ་ནི་གཏན་འཁེལ་བྱས་ཁོང་ཚོ་ལ་སྤྲད་རེད་ཟེར་བ། དེ་2026་གི་སྤྱི་ཟླ་4པ་ནས་འགོ་བཙུགས་རེད། ད་སི་པེན་ནང་ལོགས་ལ་གནས་སྤོས་ཀྱི་མི་སྣ་སླེབས་བསྡད་མཁན་དེ་ཚོ་ལུང་པ་ག་ནས་སླེབས་འདུག་ལབ་ཡིན་ན། ཀོ་ལོམ་པི་ཡ་བྱས། པེ་རུ་བྱས། ཧོ་ཏུ་རཱས་ལབ་ཞིག་འདུག་རེད་པ། དེ་ནས་ལེ་ཐན་ཨ་མེ་རི་ཁ་བྱས། ཝེ་ནེ་སུ་ཝེ་ལ་དང་དེ་ཚོ་ནས་སླེབས་ཀྱི་ཡོད་རེད་ས། དེ་ནས་ཨ་ཧྥེ་རི་ཁ་ལུང་པ་ནས་ཧང་སང་མང་པོ་སླེབས་ཀྱི་ཡོད་རེད་ས། ཨ་ཧྥེ་རི་ཁ་ནང་ལོགས་ན་མོ་རོ་ཁོ་ལབ་དང་ཨལ་ཇི་རི་ཡ་ལབ་ཞིག་འདུག་རེད་པ། དེ་ནས་ཨེ་ཤི་ཡ་ནང་ལོགས་ནས་ཨ་ནི་མི་མང་པོ་ཅིག་ཨ་ནི་སི་པེན་ནང་ལོགས་ལ་སླེབས་བསྡད་ཀྱི་ཡོད་རེད། ད་ལྟ་སི་པེན་ནང་ལོགས་ལ་ཁོ་རང་ཚོའི་ཁྲིམས་ཅིག་གསར་པ་བཟོས་རྗེས་ཨ་ནི་སྐྱབས་བཅོལ་གྱི་མི་སྣ་དེ་ཚོ་ལ་ཤོག་གུ་སྤྲད་ཡིན་གསུངས་སོང་། གསུང་སྐྱོར་དེ་ལ་ཡིན་ན་ཁོ་རང་ཚོའི་ཡེ་ཤུའི་ཚོགས་པ་དང་ཁོ་རང་ཚོའི་གི་ཡང་ཚོགས་པ་དེ་ཚོའི་གི་མང་པོ་ཅིག་གིས་རྒྱབ་སྐྱོར་གནང་གི་འདུག་རེད་པ། ཡིན་ནའི་ལས་ཚོགས་པ་ཁ་ཤས་ཤིག་འདུག་དེ་ཨ་ནི་མཐའ་གཅིག་ཏུ་དགག་པ་ཡོད་གསུངས་བསྡད་ཤག་རེད་པ། འདི་ལ་ག་རེ་ཟེར་འདུག་ལབ་ན་Conservative and Far Right Party ཟེར་ཚོགས་པ་དེ་མིང་ལ། ཁོ་ཚོ་ཡིན་ན་ཨ་ནི་ད་མི་མང་པོ་ཅིག་སླེབས་དུས་ཙམ་པ་འགྲོ་སོང་ཆེན་པོ་བྱས། ཡང་མི་སྡུག་ཅག་འདྲ་སླེབས་ཡིན་ན་མི་གསོད་ཁྲག་སྦྱོར་བྱས་དང་རྐུ་མ་རྒྱག་དང་ཁྲིམས་འགལ་གྱི་ལས་ཀ་བྱས་དང་ད་དཀའ་ངལ་ཞེ་པོ་ཅིག་ཡོད་རེད་པ། དམིགས་བསལ་གྱི་སི་པེན་གྱི་གཞུང་གིས་མི་སྐྱོ་པོ་དེ་ཚོ་བཟོ་རེད། ད་གནས་སྤོས་ཀྱི་མི་སྣ་དེ་ཚོ་ལ་ཐོབ་ཐང་སྤྲད་དུས་ཙམ་པ་ཡིན་ན་དངུལ་ཚང་མ་ལོ་མི་སེར་གྱི་ལས་ཀ་བྱས་བྱས་ཁྲལ་སྤྲད་རྒྱུ་གི་དངུལ་དེ་ཚོ་སོང་ཙང་ཨ་ནི་དེ་ཚོ་ལ་དགག་པ་ཡོད་བྱས་བྱས་ཡང་བསམ་ཚུལ་མ་འདྲ་བ་མང་པོ་ཅིག་བྱུང་བསྡད་ཤག་སི་པེན་ནང་ལོགས་ལ། ལགས་སོ། དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ང་ཚོ་སི་པེན་ལབ་ལུང་པ་འདི་ག་འདྲ་འདུག་ཞུས་པ་ཡིན་ན། སི་པེན་ལབ་དེ་ཡུ་རོབ་ནང་ཡོད་པའི་ལུང་པ་ཅིག་རེད་ཤག་རེད་པ། འོ་འདི་ཨ་ནི་ཧྥ་རན་སི་བྱས་པོར་ཅུ་གལ་བྱས་ཨན་ཌོ་ར་ཞེས་པ་འདི་གི་ས་མཚམས་ལ་ཡོད་པའི་རྒྱལ་ཁབ་ཅིག་རེད་ཤག་འོ་འདི་ད་ལྟ་Mediterranean Sea ལབ་ཞིག་འདུག་མེ་ཌི་ཊེ་རི་ཡན་གྱི་མཚོ་ཞིག་འདུག་འོ་འདི་བྱས། དེ་ནས་Atlantic Ocean ཨེ་ཊ་ལན་ཊིག་རྒྱ་མཚོ་ཡོད་པ། འོ་འདི་མཐའ་བསྐོར་བསྡད་རྒྱུ་གི་ལུང་པ་ཅིག་རེད་ཤག་སི་པེན་གྱི་གྲོང་ཁྱེར་ཆེ་ཤོས་དེ་མིང་ལ་མེ་ཌི་རིད་ཟེར་གི། སི་པེན་གྱི་གཞུང་དེ་ཡིན་ན་དམངས་གཙོའི་གི་གཞུང་ཞིག་རེད་ཤག་རེད་པ། ཁོང་ཚོའི་གི་ནི་རྩ་ཁྲིམས་དེ་ཡིན་ན་མོ་ནར་ཀིའི་རྒྱལ་རྒྱུད་ཡོད་པ་འོ་འདི་རེད་ཤག་སྔོན་མ་སྔོན་མ་ཡིན་ན་ཁོང་ཚོ་ལ་རྒྱལ་པོ་ཡོད་རེད་ས། ད་ལྟའི་ཆ་ནས་ཡིན་ན་ཁོང་ཚོའི་གི་དཔོན་པོ་མཐོ་ཤོས་ཟེར་མ་རེད་པས། འོ་འདི་མི་མང་གིས་འོས་བསྡུ་བྱས་བྱས་བདམས་སྐྱོ་རེད་ཤག་ཨ་ནི་སི་པེན་ཞེས་པ་འདི་ཡུ་རོ་པིན་ཡུ་ནིན་ཟེར་བ་ཡུ་རོབ་ལྷན་ཚོགས་ཀྱི་ཚོགས་མི་ཅིག་རེད་ཤག་ལ་ནི་ནེ་ཊོ་ཞེས་པ་འདི་གི་ཚོགས་མི་ཅིག་རེད་ཤག་ཁོང་ཚོའི་གི་སྐད་ཡིག་འདི་ཡིན་ན་སི་པེ་ནིཤ་ཟེར་འདུག་བ། འདི་ལ་ཁ་སི་ཊི་ལན་ཟེར་འོ་འདི་རེད་ཤག་དེ་ནས་སི་པེན་ནང་ལོགས་ལ་ཨ་ནི་ལས་འགོ་སྐད་གཞན་པ་ཡང་འདུག་དེ་ཁེ་ཊ་ལན་ལབ་དང་བ་སི་ཁུ་ལབ་དང་ག་ལི་ཤན་ལབ་དེ་ཚོ་འདུག་རེད་བ། སི་པེན་གྱི་མི་འབོར་དེ་ཡིན་ན་ས་ཡ་48བྱེད་སྐྱོ་གི་མི་འབོར་ཞིག་འདུག་ཁོང་ཚོའི་གི་དངུལ་དེ་ཡུ་རོ་རེད་ཤག་རེད་བ། ཀ་རན་སི་ཟེར་བ། དེ་ནས་ཁོང་ཚོའི་གི་ཨ་ནི་དཔལ་འབྱོར་ཡོང་ས་ཡོང་ཁུངས་ཆེ་ཤོས་དེ་ག་རེ་འདུག་ལབ་ན་ཊུ་རི་ཛམ་ཡུལ་སྐོར་སྤྲོ་འཆམ་པ། གཉིས་པ་དེ་ཨེག་རི་ཀལ་ཅར་སོ་ནམ་པའི་ལས་བྱེད་ཞིང་ཁ་བཏབ་པའི། གསུམ་པ་དེ་ཨོ་ཊོ་མོ་བྷལ་མོ་ཊ་འདྲ་བཟོས་བྱས། བཞི་པ་དེ་རི་ནིའུ་ཨེ་བལ་ཨེ་ནར་ཇི་ཟེར་བ་ནུས་ཤུགས་བེད་སྤྱོད་ཡང་བསྐྱར་བཏང་ཡ་ཡོད་རྒྱུ་འབྱོར་བ་ལྷག་པ་དང་ད་མང་པོ་འབྱོར་བ་དེ་ཚོ་རེད་ཤག་སི་པེན་ལ་དེ་སྐད་གྲགས་ཆེན་པོ་ག་རེ་འདུག་ལབ་ཡིན་ན་གོ་ལ་ཁྱོན་ཡོངས་ལ་ཁོང་ཚོའི་གི་ཁ་ལག་དེ་ཧང་སང་ཡ་གི་སྐད་གྲགས་ཆེན་པོ་ཡོད་རེད་ཟེར་བ། མེ་ཌི་ཊེ་རི་ཡན་ཌའེཊ་ན་ཟེར་འདུག་ཁ་ལག་ཚལ་རིགས་དང་གྲང་ཚལ་རིགས་ཅིག་ཟ་གི་འདུག་འོ་འདི་གཟུགས་པོ་ལ་ཕན་ཡོད་རྒྱུ་ཅིག་སོང་ཙང་སྐད་གྲགས་ཆེན་པོ་ཡོད་རེད་ཟེར། དེ་ནས་ཁོང་ཚོའི་རྐང་རྩེད་སྤོ་ལོ་འབྱོར་བ་འོ་འདི་ཨ་ནི་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཡོད་རེད་ཟེར། འདི་ལ་རེལ་མ་ཌི་རིད་དང་བར་སི་ལོ་ན་ལབ་ཀྱི་ར། འོ་ནས་ཁོང་ཚོའི་གི་ཨ་ནི་རྒྱ་མཚོའི་མཐའ་གི་ཡུལ་སྐོར་སྤྲོ་འཆམ་བསྡད་ས་ཡོད་ར་བ། བི་ཆི་ཟེར་བ་དེ་ཚོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ཟེར་བ། འོ་འདི་ཨ་ནི་སི་པེན་ཞེས་པ་དེ་ཡུ་རོབ་ཁྱོན་ཡོངས་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་འགྲོ་སའི་གི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད། ཨིན་སྐད་དུ་ཞུས་པ་ཡིན་ན་ཨིན་སྐད་ནང་ཞུས་པ་ན་ tourist destination ཟེར་འདུག་བ། འོ་དེ་འདྲའི་ཅིག་སྐད་གྲགས་ཆེན་པོ་ཡོད་པའི་ལུང་པ་ཅིག་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་བ། སྔོན་མ་གི་ལྷོ་ཀོ་རི་ཡ་གི་སྲིད་འཛིན་ཟུར་པ་ཡོང་སུག་ཡོལ་གྱི་སྐུ་ཟླ། Former First Lady of South Korea ཟེར་བ་མོ་རང་གི་མཚན་ལ་ཀིམ་ཀོང་ཧི་ཟེར། མོ་རང་དེ་རིང་ད་ད་ལྟ་བར་དུ་སྔོན་མ་བཙོན་ཁང་ནང་བཅུག་རྗེས་ཉི་མ་ཉི་མ་ཟེར་ཟླ་བ་20ཕྱིན་པ་རེད་ཟེར། ཟླ་བ་20འི་རྗེས་སུ་ཡིན་ན་ད་ད་ལྟ་ལྷོ་ཀོ་རི་ཡ་གི་ཆེས་མཐོའི་ཁྲིམས་ཁང་གིས་ཁྲིམས་ཐག་བཅད་རྗེས་ཡིན་ན་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན་མོ་རང་གིས་ལྐོག་ཟ་རུལ་སུངས་བྱས་དང་ཨ་ནི་བྷ་རའིབ་ཟེར་བ་ཅ་ལག་ལེན་ཡ་བྱས་པ་མི་རྩ་ནས་གོང་ཆེན་པོ་ཆེན་པོ་ལེན་ཡ་དེ་ཨ་ནི་ཁས་ལེན་བྱས་པ་རེད་བྱས་རྗེས་དེ་རིང་ལྷོ་ཀོ་རི་ཡ་གི་གྲོང་ཁྱེར་སོལ་ཞེས་པ་འདི་ལ་ཡོད་པའི་ཆེས་མཐོའི་ཁྲིམས་ཁང་གིས་ཨ་ནི་ཁྲིམས་ཐག་བཅད་བཞག་ཟེར་ར། ད་མོ་རང་གིས་ནག་ཉེས་ག་རེ་བསགས་འདུག་ལབ་ཡིན་ན་ receiving bribes ཟེར་འདུག་ག་ཨ་ནི་ཅ་ལག་གོང་ཆེན་པོ་འདྲ་ལེན་ཡོད་པ། འདི་ན་ག་རེ་ཚུད་འདུག་ལབ་ཡིན་ན་ luxury gift ཟེར་བ། Luxury gift ལབ་འདི་གོང་ཆེན་པོ་ཚོང་རྟགས་ཆེན་པོ་འདྲ་གི་འདི་ཞིག་འདུག་ག་ཅ་ལག་འདྲ་མི་འདུག་གས། དམིགས་བསལ་འདི་ནང་ལོགས་ལ་མོ་འདི་ཡོད་ས་ལྟོ་ཕད་ལྟོ་ཕད་འདྲ་ཁྲི་མང་པོ་བྱས་ཀྱོག་གི་ལྟོ་ཕད། དེ་ནས་སྐེ་ལ་བཏགས་ཡ་རྡོ་རྗེ་ཕ་ལམ་ཡོད་ཀྱོག་འདྲ་ཨམ་ཅོག་ལ་བཏགས་ཡ་དང་ཚུ་གོ་དང་མང་པོ་འབྱོར་བ་འོ་དེ་ཚོ་ལེན་བྱས་ཡིན་ན་ཨ་ནི་འདི་བྱེད་དགོས་རེད་ས། ཆབ་སྲིད་བརྗེ་པོ་རྒྱག་བྱས་རེད་བ། ཚོང་ཁང་ལ་དང་ཆབ་སྲིད་དང་འདྲ་གར་ད་མི་སྤྲད་རེད་བ། ཅ་ལག་འདྲ་སྤྲད་བྱས་བྱས་འོ་འདི་བྱེད་དགོས་རེད་ས་རེད་བ། དེ་ནས་རྒྱལ་སྤྱིའི་གི་གསར་ཁང་ནང་ལ་ག་རེ་མཐོང་ཡ་འདུག་ལབ་ཡིན་ན་མོ་རང་ཆེས་མཐོའི་ཁྲིམས་ཁང་ནང་ལ་ཁྲིད་སླེབས་ཀྱོག་ཞིག་འདུག་ག་སྔོན་མ་ཡིན་ན་ད་ལྷོ་ཀོ་རི་ཡ་གི་སྲིད་འཛིན་མཐོ་ཤོས་ཀྱི་ཨ་ནི་སྐུ་ཟླ་ཡིན་དུས་ཙམ་པའི་གཟི་བརྗིད་དང་ཅིག་ཡོད་རེད་བ། ཧང་སང་ད་ལྟ་ཡིན་ན་རྦད་དེ་རྡོ་ར་ཤོར་བྱས་ཞེད་སྣང་སྐྱེས་བྱས་ཅིག་མིག་ནང་ལ་འོད་མེད་ཀྱོག་ཅིག་མེད་པའི་མདངས་མེད་ཀྱོག་ཅིག་འོ་འདྲ་ཆགས་བསྡད་ཤག་ཟེར་བ། ད་མོ་རང་ལྷོ་ཀོ་རི་ཡ་གི་ཆེས་མཐོའི་ཁྲིམས་ཁང་གིས་ལབ་ཡིན་ན་ལོ་2བཙོན་ཁང་ནང་བཅུག་རེད་ཟེར་བ། ཨ་ནི་འོ་འདྲ་རེད་ཤག་ལྷོ་ཀོ་རི་ཡ་གི་སྲིད་བློན་སྲིད་འཛིན་གྱི་སྐུ་ཟླ་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཨ་ནི་རྒྱ་ནག་གི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན་ཞི་ཅིན་ཕིང་གིས་ཡིན་ན་འོག་ལ་ཡོད་པའི་དམག་མི་དམག་དཔོན་ཆེན་པོ་དེ་ཚོ་ཚང་མ་ལ་བསྡུ་གསོག་ཞིག་བརྒྱབ་བྱས་ཡིན་ན་དམག་སྒང་གི་དབང་ཆ་ཚང་མ་ལ་སོ་སོའི་ལག་པའི་ནང་འཇུས་བསྡད་ཡོད་པ་དེ་འདྲ་བྱེད་དང་བྱེད་བཞིན་པ་རེད། རྒྱལ་སྤྱིའི་གི་ད་མཁས་པ་དེ་ཚོ་ཡིན་ན་ཉམས་ཞིབ་བྱས་པའི་བརྒྱུད་ CNN གསར་ཁང་ནང་ལ་གནས་ཚུལ་སྤེལ་ཤག་འདི་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཞི་ཅིན་ཕིང་ཡིན་ན་ད་ལྟའི་ཆ་ནས་མི་དམངས་བཅིངས་འགྲོལ་དམག་མི་གི་ཆེས་མཐོའི་གི་དམག་དཔོན་ཅིག་རེད་ས། ཞི་ཅིན་ཕིང་གིས་ད་ལྟའི་ཆ་ནས་ཡིན་ན་བཅིངས་འགྲོལ་དམག་མི་དང་ད་དམག་ཚང་མ་ཡོད་པ། དམར་ཤོག་ཚོགས་པ་ཚང་མ་ལ་ཁོ་རའི་འོག་ལ་དབང་བསྡུས་བསྡད་ཡོད་རེད། འདས་པའི་དུས་ཚོད་ནང་ཡིན་ན་སྔོན་མ་བྱུང་མྱོང་མེད་ཀྱོག་ཅིག་བྱུང་བསྡད་པ་རེད་ས། ད་དེ་ཡིན་ན་རྒྱ་ནག་གི་དམག་དཔོན་མཐོ་ཤོས་དེ་ཚོ་ཚང་མ་ལ་གཅིག་གཅིག་དེ་ལ་ཨ་ནི་ཉེས་འཛུགས་ཟེར་བ་སྐྱོན་འཛུགས་བྱས་བྱས་རེད་པ། ཨ་ནི་ཏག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 ་བསྡུ་གསོག་བརྒྱབ་བསྡད་ཡོད་རེད་ཞི་ཅིན་ཕིང་གིས་རེད་པ། ཞི་ཅིན་ཕིང་འོག་ལ་ཡོད་པའི་དམག་མི་དེ་ཚོ་དམག་དཔོན་མཐོ་པོ་དེ་ཚོ་ཡིན་ན་སྔོན་མ་ཡིན་ན་ཞི་ཅིན་ཕིང་མཉམ་དུ་ཤོག་ཁག་གཅིག་བྱས་རེད་པ། ཁོ་ཚོ་ཚང་མ་ལ་མཐུན་ཕྱོགས་ཀྱི་རེད་ས། ཤོག་ཁག་གཅིག་རེད་འདུག་ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཞི་ཅིན་ཕིང་གིས་གཅིག་གཅིག་བྱས་ཕྱིར་འབུད་བཏང་པ་དེ་ཡིན་ན་ཨ་ནི་སྔོན་མ་གི་ལོ་རྒྱུས་ནང་བྱུང་མྱོང་མེད་ཀྱོག་གསར་པ་ཅིག་ཆགས་བསྡད་ཤག་ད་ལྟའི་ཞི་ཅིན་ཕིང་གི་བྱེད་སྟངས་དེ་ཡིན་ན་ཁོ་རང་ཚོའི་གི་དབུས་དམག་དོན་ལྷན་ཁང་འདུག་ག་དེའི་ནང་ལོགས་ཀྱི་དམག་དཔོན་གྱི་མཐོ་རིམ་གྱི་དམག་དཔོན་དེ་ཚོ་ཚང་མ་ལོ་ཉུང་དུ་བཏང་བསྡད་ཡོད་རེད། དེ་ག་རེ་མཚོན་གྱི་འདུག་ལབ་ཡིན་ན་རྒྱ་ནག་གི་དམག་དཔུང་ཐོག་ལ་ཡིན་ན་ཞི་ཅིན་ཕིང་ཁོ་རང་གི་ཨ་ནི་སྒེར་གྱི་དབང་ཤུགས་འབྱོར་བ་འོ་དེ་ཆེ་རུ་བཏང་པ་ཅིག་མཚོན་གྱི་རེད། དེ་ནས་ད་ལྟ་ཨ་རིའི་གི་ཨ་ནི་གཞུང་ཚབ་མཐོ་པོ་ཅིག་འདུག་རེད་པ། འོ་འདི་ག་རེ་བཤད་འདུག་ལབ་ཡིན་ན་ཞི་ཅིན་ཕིང་གིས་གཙང་བཟོ་བཟོས་བྱས་པ་དམག་མི་ འོང་དེ་གཙང་མ་བཟོས་བྱས་ཡིན་ན་ཨ་ནི་དམག་མི་ཚང་མ་ལོ་ཡོངས་སུ་རྫོགས་པ་དམག་དོན་ཚང་མ་ལོ་ཡོངས་སུ་རྫོགས་པ་ཡིན་ན་ལག་པའི་ནང་ཉར་བསྡད་ཡོད་ཞུ་བ། འོང་དེ་འདྲས་ཀྱི་འབད་བརྩོན་བྱས་ཀྱི་ཨ་ནི་གནས་ཚུལ་ཅིག་ཆགས་བསྡད་ཤག་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་ད་ལྟ་ཞི་ཅིན་ཕིང་གིས་ཡིན་ན་ད་ལྟ་ཁོ་རང་ཚོ་གི་དམག་མི་ཡོད་རེད་པ། དམག་མི་མཐོ་ཤོས་དེ་ཚོ་སྔོན་མ་ད་ཡིད་ཆེས་བྱེད་ས་ཞི་ཅིན་ཕིང་ག་རེ་བློ་དཀར་སེམས་དཀར་གསུངས་མ་རེད་པས། གཞུང་དྲང་ཟེར་ར་ཁོ་བ་ལ་ཡོད་སྐྱོ་དེ་ཚོ་ཡིན་ན། ད་དུང་ལས་ཁོ་ཚོ་ལས་ནི་ཨིན་ཝེ་སི་ཊི་གེ་ཊི་ཟེར་འདུག་བ། བརྟག་དཔྱད་བྱེད་བསྡད་ཡོད་རེད་པ། འོང་དེ་འདྲས་བྱེད་བསྡད་ཡོད་རེད། འོང་དེ་འདྲས་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡ་གི་ལེ་ཚན་འདི་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ཉལ་ཞོགས་པ་བདེ་ལེགས་དགོང་དག་མར་གཟིམ་ཉལ་གཟིམ་འཇག་སྤྲོ་པོ་གནང་གོ། ག་ལེ་ཞུ་གོ། གཉིད་སྐྱིད་རྨི་ལམ་བཟང་། ཚེ་རིང་ནད་མེད་ཅི་བསམ་དོན་འགྲུབ་ཡོང་བ་ཤོག་བཱའི་བཱའི།